ཨོ་ཅི་སམ་དུ་གང་ཅི་ཨ་ཙི་གོ་འདུག་ད་ཆུ་ཚོད་4་སྐོར་ར། ད་གྲོད་ཁོག་ཡོད་གཏོང་ངེས་འདྲ་ཞིག་ཤེས་སོང་། འདུག་ཨའོ། བཀྲ་ཤིས་བདེ་ལེགས། ད་དེ་ཝིག་ཨེན་དེ་དེ་ལ། གཟའ་མཇུག་དེ་དེ་ཨ་ཅག་རྩར་སླེབས་བསྡད་ཡོད། ཡུན་རིང་པོ་རྗེས་ལ་དེ་ལ་གཅིག་སླེབས་ཡིན། ཨ་མ། ཡིན་མ་ཡིན་བའི་ཡིན་ཅུར་དུ། ནའི་སི་ནའི་སི། འདི་གི་རྒྱབ་ལོགས་དེ་ལ་བ་དེ་རང་འདི་ཡོད། མཉམ་འབྲེལ་རྒྱལ་ཚོགས། UNO ཡོད་རེད་ཆ་འདི་བ་དེ། ཐུབ་བསྟན་ལགས་ཁྱི་ཁྲིད་ཡོང་འདིར། འོ་ད་རི་ལང་ཀ་སླེབས་ད་འགོར་སོང་ཨ། ཆུ་ཚོད་ག་ཚོད་འགོར་སོང་། གཅིག་ཐེབས་པས། ནམ་རྒྱུན་3་ཡིན་ན། ཤི་མ་ཤི་འགོར་སོང་། ད་ཁ་ལ་མ་ས་ཉིན་ཁ་ཆུ་སྐྱེས་སོ་ཆེ། ཞིམ་མདོག་ཁ་བྲལ། ཀོ་རེ་བཏང་། གུཌ། བྲེལ་ལ་ལངས་ཤི་མི་གཅིག་མི་གཅིག་བྲེལ་ལ་ཡིན་ལངས་ཤི། ཡོ་ཏམ་ཅི་དྲ། མ་རི་ཀོ་ད་ཧང་སང་ཡར་དུ། མ་རི་ཀོ་གི་དཔལ་ལྡན་ལགས་ལ་མོ་ཌེ་ལིང་བྱེད་སྟངས་འདི་བསླབས་སོང་། འདི་གད་མོ་ཡོད། དཔལ་ལྡན་ལགས་བྱེད་སྟངས། སྙིང་རྗེ་དྲ་དེ་ཨ་ཅག་མོག་མོག་ད་མོག་མོག་དེ་ལ། སང་ད་བ་མྱངས་སུ་ཆེ། ཚེས་པ་17་ཡིན་མ་རེད། མ་རེད་དེ་ན། ད་ལོ་དེ་སྒྲིག་འཛུགས་ཞུ་ཞུ་ལས། ཇང་ཙི་གོ་ས་ལྟ་བུ་བྱུང་སོང་། དབྱར་ཁ་འདྲ་བོ་འདུག་བ་ཁོ་ཡག་པོ་འདུག་བས། གནམ་ཚ་པོ་ཚ་ཀྱང་། ང་ཚོ་ཞོགས་ཀས་སྔ་ནས་ཆུ་རྐྱལ། ཆུ་ཚོད་6་པ་ནས་ཆུ་རྐྱལ། ཆུ་ཚོད་6་པ་7་པ་ལ་ཆུ་རྐྱལ། ཞོགས་ཀས་ནས། ཡ། ཆུ་དེ་དྲོ་པོ་ར་དེ་ཡོད་ཀྱི་ར། གྲང་མོ་འདུག་མི་ཞེ་དྲག་མི་འདུག་ལགས་དེ་ལ་ཁྱོད་ཚོ་ཆུ་རྐྱལ་རྒྱུ་ཞིག་བསྟན་གྱི་རེད་བསམ་སོང་ཡ་ཐག་རིང་པོ་ནས། Oh my god. ཆུ་རྐྱལ་རྒྱུ་བསྟན་འདི་བསྟན་ན་ཞེ་དྲག་མང་ཆགས་དེ་ཡ་མི་རོགས་མི་རོགས་ཁང་། མ་རེད་ལགས་དེ་ཆུ་བསྟན་སོང་། བསྟན་ལ་ཐག་རིང་པོ་ནས་རྒྱལ་དེ་དུས་ཤོད་རེད་བསམ་སོང་། ཨ་མ། མི་གཅིག་མཐོང་གི་རེད་ད་མཐོང་མ་སོང་། མི་ད་རིང་མཐོང་སོང་དེ་ད། མི་ད་རིང་འདི་མཐོང་ཡ་འདུག་བ། མི་ང་ཚོ། མི་དེ་ཚོ་གོང་ཆེན་པོ་རེད། སི་རེ་འདི་ཚང་མ་མཉམ་དུ་པར་ཕེག་ཊི། Para passe-moi ton nom. མ་རི་ཀོ་གི་པི་ཙ་འདུག་མ་རི་ཀོ་པི་ཙ། ཕྱི་རྒྱལ་མི་དགའ་པོ་བྱེད་ཀྱི་ཟེར་བ། ཕྱུ་པ་རྒྱབ་བྱུང་། པི་ཙ། དྷ་རམ་ས་ལ་ཟ་ཁང་ཞིག་འདུག་ཟ་ཁང་མིང་ག་རེ། ཨོམ་དེ། ཨོམ་ཟ་ཁང་རེད། པི་ཙ་གཅིག་མིང་ལ་མ་རི་ཀོས་པི་ཙ་རེད། ཉི་མ་ང་ལས་ཕྱིར་ར། དེ་བདམས་པས་ཁྱེད་རང་གིས། ཨེ་མ་ཅིན་ཅིན། ད་རིང་ང་ལ་ཅིག་བྱུག་གས། ལགས་ལགས། སྐལ་བཟང་ལྷ་མོ་བདམས་དང་སོ་མོ་ག་རེ་བྱུག་ཡོད་མེད། དང་པོ་སྐལ་བཟང་ལྷ་མོ་ཁྱོད་རང་དང་། ཨ་ད་མོ་ཚ་རྒྱུ་རེད། ཨོ་ཁེ། སུ་རིན་འདིར་སིམ་པལ། ད་དེ་དུ་སྟེ། ཀེ་རོ་ཊི་གི་གོང་ལ་ཀེ་རོ་ཊི་དང་བག་ཚ། ཀེ་རོ་ཊི་གི་གོང་ལ་བུ་ཚོན་མདོག་ཡོད་དངོས་གནས་ཤ་ཚ་ཞིག་རེད། དཔེ་སྙིང་རྗེ་མོ་འདུག་སྟེ། ཡ་ས་ལ་གཡུག་གཡུག་གི་བྱེད་ཀྱི། མི་གཅིག་གྲོད་ཁོག་ལྟོགས་ཤག་ལ་ཡིན། སྒྲོལ་མ་ལྟོགས་ཡིན་ན་བློ་གྲོས་ལྟོགས་ཡིན་ན་གཅིག་ལྟོགས་ཤག་སྒྲོལ་མ་བག་ཚ། སོ་སོ་ཟོས་རྒྱུ་ར་ཅག་གི། ཕྲུ་གུ་དེ་རེད་ར་ཟོས། ཨོ་ལ་ལ། ཞིམ་ཡ་ད་ཡིན་ན་སྐད་གྲགས་ཤག་སོ། ད་དེ་ག་ལ་རྒུན་འབྲུམ་རྒྱག་ན་ག་འདྲ་ཡོད་ཟེར། ད་རྒུན་འབྲུམ་ད་མ་རྒྱག་ད་ཀུ་ཅི། ཨ་སྒྲོལ་མ། རྒུན་འབྲུམ་ད་མ་རྒྱག་ད་ཀུ་ཅི། སོ་སོ་ཐ་ལི་ན་ལོ། སོ་སོ་ཐ་ལི་ན་ལོ་ཡར་ད། སོ་སོ་སོ་ཡར་རྒུན་འབྲུམ་བག་ཚ་ད་མ་རྒྱབ་ར་ནི་ཡོད་རེད། ད་ཇོ་ཇོ་ལགས་ཡི་ལས་སྙིང་རྗེ། ཇོ་ཇོ་ལགས་གྲོད་ཁོག་ལྟོགས་ཡོད་རྒྱུ་ད། ང་ནོར་འགྲོ་སོང་། དེ་ཀེ་རོ་ཊི། ནིའུ་ཡོར་ཀར་གི་དེ་ར་རེ་སི་པི། ཡ་པ་སངས་ལགས་ཀྱི་རེ་སི་པི་རེད། པ་སངས་ལགས་ཀྱི་རེ་སི་པི་རེད་གསུངས་འདུག་པ་སི་ལ་པ་སི་ལ། ད་ནི་ཤུ་གར་རྒྱག་དགོས་རེད་ཀེ་རོ་ཊི་གང་། ཝ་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 ཝ། First time eating. ད་ཁོ་ཚོས་ཀྱང་འདི་བྱའོ། སལ་ཊི་ཏིས་ཡོད་ད་ར། ཀཊ་ཀཊ་ཀཊ། ཅི་ནི་ཉུང་དྲགས་ད་ཉ་ཧ་གོ། ཅི་ནི་ཏིས་གོ་དེ། ཅི་ནི་ཏིས་གོ། ཅི་ནི་རྐང་ཚུགས་ཉུང་ཉུང་རེད་ད། ཞེ་མ། Die Antwort passt und schmeckt. གང་དེ་ལ་མི་དོ་ད། Für Laurent Meyer, der den Ball herschenkt, dann bleiben Mainz zusammen schon entscheidend sind. ཨ་མ་ཅི་ནི་མིང་ལ་འདྲ་འདྲ་རེད། ཨ་ཏི། ཨ་ཞེ་གཞན་དག་ཚོ་པ་ད་རེད། ཨ་ལས་ད་འདི་ལྟ་འོ་ན་འདི་འདྲས་ཀྱི་བག་ཐུག་བཟོས་ནས་ཀྱི་འདི་ཤ་བཟོ་ཨ་ཧོ་ཡོད་རྒྱུ། ཡང་རོ་ཀྱང་ཀེ་རོ་ཊི་མ་བླུགས་བྱས་ར་སི་པི་ནེ་ཆི་ཉོ་བྱས་སི་པི་ནེ་ཆི་ ཀ་ལར་བྱས་ནས་ཐེངས་གཅིག་མོས་ཟེར་བ་ད་ཡིན་ད་འདི། ད་ད་གིན་ཨ་ཅག་གྲོ་ཞིབ་འདི་ལ་འདི་བྱིན་པ། གྲོ་ཞིབ་ངས་ཐུགས་བཏང་ན་ཀི་ལོ་1་མན་ཙམ་འདྲ་བ་ཅིག་བླུགས་ཡིན་གྱི་རེད་ད། ཕྱེད་ཀ་ལྷག་ཟིན་ལ། ཨ་ནི་གོང་ལ་པོ་ག་ཚོད་བླུགས་ཡོད་རེད་ཀ། བཞི། བཙོས་ཡོད་མ་ར། ག་འདྲ་བྱེད་ར། མིག་སེར་ན། ཨ་ར། ཏོག་ཙམ་བཟོས་ཤིག་ད་གིན་པེ་སི་དེ་མཐོང་སོང་ཨ། ད་ཡག་འགྲོ་སྲིད་ཅི་ནུ་རོ། ཨ་མ་མ། ཁོ་རང་ལ་མངར་མོ་ཟེར་གོ་ད། ང་དེ་སྔོན་མོ་གོ་ཤི་ད་ཉེན་ཁ་ཚ་པོ་ཡོད། ཇེ་ལ་ཊིན་བཟོས་ར། Fantastic. མོག་མོག་ཏོག་ཏོག་གི་བེ་སིན་གྱི་ཨ། ཆིན་ཆིན་དང་། ང་ཇེ་ལ་ཊིན་བཟོས་ར་མི་གཅིག་མོག་མོག་བཟོས། མང་ང་ཅེ་ལུ་ཤ་ཁང་ཨ་ཅག་གི་ཨ་ཅག་མོ་རང་གཉིས་ཀྱི་གྲས་ཚ་ལི་ཆུན་ཆུན་ཤི་ནོ་ས་དེ་ཤི། ཨ་མ་ནང་ཚོ་ལ་ད་གཅིག་པ་ཤི་ལེམ་ད་ལོ་ངའི་བྱོས་པ་ཚ་ལི་བུ། ཁོ་འདི་ཨ་ཅག་གར་ཅིག་ཏ་ཏ་ཀུ་ཀུ་ཀུ་ཅིག་ཁོ་ཡེ་ཁོ་ཅག་ལ་པ་པོ་ཨ་ཨ་ལ་ཨ་ཨ། དེ་ཨ་ཅེ། ཁོ་རང་ཨ་མས་གལ་ཏེ་ཅིག་ཏ་ཟེར་རེད། ཁོ་རང་ཨ་མས་ཨུ་ཚུགས་ཡོད་རྒྱག་ར་ཟེར་རེད། ཁོ་ལ་ད་ལུག་མ་རེད་ནི་ཨུ་ཚུགས་པར་རྒྱག་ཅིག་ར། ད་འདི་ནི་ཐུ་མ་ཏག་ཏག་ཅིག་ལུག་ཡིན་ད་འདི་ཅིག་སྤྲད་ཡིན་ད། མ་རེད་ཡོད་དགའ་པོ་རེད། ཡིན་ད་ཡིན་ད། འདི་འདྲའི་ཅིག་ལུག་ནི་ལྟ་བ་ཡིན་ན་གོང་ཐལ་ར། དེ་ཁ་ལ་ཉིམ་ཐལ། ཅང་ཞེ་ནི་ཨུ་ཚུགས་རྒྱག་ནི་ཟེར། དེ་དེ་རུ། ཁོ་རང་མིག་གིས་ཨུ་ཚུགས་ཡོད་རྒྱག་ད་ད་གཅིག་ཟ་གཅིག་ཟ་ལ་ཟ་རུ་བས། གྲོ་བ་རྒྱག་ནི་ཟ་རེད། དེ་ཉིན་ག་ཆ་ལེང་ཏེ་ད་ད་ཉིན། ཞིམ་པོ་ཟེར། ཡང་ཁ་ཤས་ཁ་ཤས་ཡང་དང་པོ་གང་ཡག་པོ་ཡོད་མ་རེད་བ་ཡག་རེད། ཨ་ཡོ་ད་རྒྱམ་ལགས་ཀྱིས། ཡ། ཞིམ་པོ་འདུག་ཟེར་ཅིག་ད་རང་སྨྱོན་པ་ཆགས་སོང་། ཡ་འདི་ཡག་གར་ཁྱང་སོང་པོ་ལ། ཨོ་ཡ་ད་ང་རི་ཁ་གོར་ཏོ་ས་མར་གྱི་མ། དེ་20་ལོར་དང་ཏག་སི་ཀ་ལར་འདྲ་པོ་ར་ཞིག་འདུག་བས། པ་ཀ་ལེ་པ་ཀ་ལེ། སྐྱ་སོ། སྣང་ལ་སྤྲོད་ཀྱི་སྐྱ་སོ། དེ་འདྲ་ཁོ་ར་སྐྱ་སོ། ད་གི་ཨེར་ཀ་ཨེར་ཀ། གྲོ་མ་གང་ག་བ། དགུ་པ། ལྔ་ བཞི་པ་ལྔ་པ་དྲུག་པ། འགྲིག་ཤག་འགྲིག་ཤག་འགྲིག་ཤག་གཉིས་པ་གཉིས་པ་ཡིན་ན་འགྲིག་གཉིས་པ་ཐེར་གེ། ད་ཨེར་ཀ་ཡོད་དེ། ཡ་གསུམ་པ། Oh my god. ཐུབ་བསྟན་ལ། བརྒྱད་པ་ཐིག་རེད། ཨོ་ཁེ། བེད་ད་བེད་ད་བེད་ད་པག་ཀ་རེད། དགུ་པ་དགུ་པ་དགུ་པ་དགུ་པ། ཨོ་ཅོས་ཅོས། Oh no. བཞི་པ་བཞི་པ། བཞི་པ་བཞི་པ། བཞི་པ་བཞི་པ་བཞི་པ་བཞི་པ། ཡེ་མེ་རི་གོ་ཅེ་ཡེ་དེ་ང་ལ་གོར། ད་ཤོ་ཅེ་ཅེ་ཅེ་བཞི་པ་ཐིག་རེད། བཞི་པ་བཞི་པ། བཞི་པ་ཐིག་རེད། བློ་གྲོས་རྒྱལ་ས། བློ་གྲོས་ཀྱི་མི་ཁ་ལ་ཉན། རྒྱལ་ས་རྒྱལ་ས་རྒྱལ་ས། 25 30 རྒྱལ་ས་བས། ངས་ཁ་ལ་སོ་མཚམས་མཚམས་ཏིས་ཏིས་བྱུང་རེད། ཚང་ཚང་ལ་སྐད། ད་ཁོ་རང་གཉིས་ཡུ་ཊུབ་ཟེར་རེད་ལེ་ཡུ་ཊུབ། སོན་སྒྲོལ། སོན་སྒྲོལ་རྒྱལ། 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 ཨ་ཡ། ཙམ་ཞིག་དཔེ་ཡག་པོ་རྒྱལ་སོ། ཉི་མ་རྟགས་གསལ་ག་ཚོད་རྩེ་ན་འདི་རང་རྩེ་གོ་རེད། སྒྲོལ་མ་རྒྱག་གོ་རེད། ཡང་མིན་ན་བློ་གྲོས་རྒྱག་གོ་རེད་ར། ང་ད་རྩེད་མོ་སྐྱིད་པོ་ཞེ་པོ་རྩེས་སོང་། སོན་སྒྲོལ་གྱིས་རྒྱལ་སོང་ལགས། སོན་སྒྲོལ་གྱིས་རྒྱལ་སོང་། ད་ཁོ་གཉིས་ཅེ་ནལ་གཅིག་བཟོས། ཁྱེད་རང་གཉིས་ལེན་པོ་ཞེ་པོ་བྱེད་ས་རེད། སང་ཉིན་ཡང་ང་ཚོ་སྔ་པོ་འགྲོ་ཡ་རེད། འཆམ་འཆམ། 11་ཡོད་ཤག་བས། 11་དེ་སྐར་མ་20་ཟིན་ནས་ཟིན་འགྲོ་འདུག་སོན་སྒྲོལ་ཅེ་ནལ་ག་དུས་ཡོང་གི་རེད། སོན་སྒྲོལ་ཅེ་ནལ་ཡག་པོ་ཡོད་ས་རེད། ད་རིང་ང་ཚོ་ནི་ཕ་རེ་ཅིག་གང་འཆམ་འཆམ་འགྲོ་ཡ་རེད་ལགས། ཆུ་ཚོད་1་གི་ལམ་ཁ་ཡིན་ཟེར། ཁོང་ཚོ་ནང་འདི་གང་དེ་ལ། སྤྱོད་པ་རེ་རེ་ཞེ་དྲག་འགྲོ་གི་མེད་ལབ་ཀྱི་བས། དུས་གསུམ་བདེ་ལེགས། ད་ད་རེས་ང་ཚོ་རེ་ཅིག་གང་འཆམ་འཆམ་འགྲོ་ཡ་ཤག་དེ་ནས་ཆུ་ཚོད་1་འགོར་གི་འདུག་ཅོའི་ཏིས་ཀུ་ཤི། ཁོང་ཚོའི་གི་ཡང་སྒོ་དེ་སི་སི་ཊེམ་ཏིས་མ་འདྲ་ཤོ་བས། ང་ཚོ་ཡིན་ན་ཤོད་ནས་ཐེར་བཏང་རོགས་སྒོ་ཕྱེ་རོགས་མིའི་མིང་། དེ་ལ་འདི་སི་སི་ཊེམ་ཀོཌ་འདྲ་བོ་ཞིག་ནས་མེད་ཞུ་རོགས། ཁོ་རང་ཚོ་སྦྱིན་བདག་ལ་ད་དེ་མི་ཡོད་རོགས་དེ་བེ་ཇི་འདྲ་བོ་ཞིག་འདུག་ད་ད་སྐས་འཛེག་འགྲོ་གི་མ་རེད། ད་ཇོའི་སྐས་འཛེག་འགྲོ་ཤོག་ཤར་རྒྱག་ལིཕ། ཝེ། དེ་དེ་ཚུར་ཤོག་དེ་ཤོག་དེ་ནི་ཕར་འགྲོ་སྐས་འཛེག་གོམ་པ་དེ་སྐྱ་ཤ་ཡར་འགྲོ། ཅ་ལོ་ཅ་ལོ། ཡར་འགྲོ། ཤོག་ཇོ་པ་རེ་རེ་ཞིག་ལིཕ་འགྲོ་གི་ལ་ཡོད་པས་ཤོག་དེ། ཨ་ཅེ། ད་ཡར་འགྲོ། ཝེ་ད་ཡར་འཛེག་གི་མི་འདུག་ཤི། ཁྱེད་རང་ང་ཚོ་རྩ་བསྡད་འོ་ར་ཉི་མ་ཁ་ཤས་ཤིག་དབྱར་ཁ་ལ་ཝེ། ང་ཡ་དེ་ནི་ཡ་ཅི་རྫ་འགྲོ་ག་ཤོག་ར། གཞན་ཞིག་ཏུ་ད། ཅུ་ཅུ་འདི་ཁོང་ཚོ་གོ། ཡ་པའི་འགྲོ་མི་འདུག་ཁོ་རང་རློན་པ་ཆགས་འདུག་ང་ཚ་ཁྱེད་གཉིས་ཡར་འགྲོ་ས་ད་ང་ཡར་འགྲོ་མེད་རོ། ཁོ་རང་རློན་པ་ཆགས་འདུག་རློན་པ་ཆགས་འདུག་